རིང་ཏིས་ཅིག་བཙལ་ད། རོགས་པ་ཡི་ཆུན་པོ་དེ་འདི་ལས་ཤ། ལྐོག་ར་ས་དེ་ཤེ། ལྐོག་ར་ས་ནི་འདི་ཟིར་དེ་ད། ལག་པ་ཁ་ན་མུ་ནི་བི་ཟིར་མོ་ར་མོ་ར། ད་འོ་མ་ལས་སོ་འོ་མ། བིག་བོས་ད་དེ་ཡོད། བིག་བོས་ཀོ་ཙི་ས་སོ། ནན་ཙི། ནན་ཙི་བུ་མོ། ཨེ། སུ་རེད་དེ། ཉ་ནི། ནན་ཙི་གཟུགས་པོ་སྤྲོད་ར་མ་མ། ནན་ཙི་ད་རེས་དོག་ལོ་ཧ་གྱ་ལ་བ། ཨང་གུ། ཡོད་ར་མོ་ལ། ད་ང་ཚོ་བུ་མོ་ཆེན་པོ་ཆགས་འགྲོ་བ་ད་མ་ཚ་མ་ཆགས་པར་ད་ར་མ་མ། ཕྲུ་གུ་ཆུང་ཆུང་ལ་ག་དུས་ནས་དོགས་ལོ་གཡོ་ར། ཕུ་ཐུང་འདི་གཡོ་དུས་སུ་མ་ཉིན་ཆེ་དཔེ་འདི་བྱུག་ད། ཕུ་ཐུང་གཉིས་ནས་ང་ཚོ་ཡི་མཛུ་གུ་ཡི་ལག་པ་གི་འདི་ཆེ། ཨ་ནི་ཨེ་འདི་ཞིག་གཞན་པ་ཨེ་འདི་གཡོ་ར། ཉིན་ཆེ་ཁོ་ཚོ་དཔེ་ཨི་རི་ཊེཊ་ཆགས་ཡོད་ད་ཡ། འོ་དེ་ང་ད་ག་དུས་ནས་འོ་འདི་གཡོ་ཡ། ཨ་ནི་གན་ཇི་ང་ཚོ་མང་ཆེ་ད་སྒང་ནས་གཡོ་ཡ་རེད་ད། འོ་དེ། བྱུང་ན། ཨ་ནི། མདུན་ནས་བ་ཊན་ནས་གཡོ་ད། ཟུར་ནས་གཡོ་ཡ་ད་སྒང་ནས་མ་གཡོ་འོང་ད་ཁོ་ཚོ། དབུགས་སག་དགའ་རོགས་བྱེད་ཡིན་ད། ཁོ་ཚོ་དབུགས་སག་དགའ་རོགས་བྱེད་ཡིན་ཏེ། ཨ་ནི་ཡ་གཟུགས་པོ་བཀྲུས་ཚར་ཡོད་ད། གཟུགས་པོ་ག་དུས་ནས་ནས་ཆུ་དྲོ་ལོ་མ་ལོ་བཀྲུས། ཚ་བོ་ཚ་བོ་མ་བཀྲུས། གྲང་མོ་མ་བཀྲུས། ཁོ་ཚོ་ཆུང་ཆུང་ཡིན་དུས་ཡ་ཤ་དཔེ་སེན་སི་ཊིབ་ཡོད་ད། ཆུ་གྲང་མོ་ཡོད་ད་བཀྲུ་རྒྱུ་ཡ་ཁོ་ར་ཡོད་མ་རེད་ཡ་དགུན་ཁ་ལ། ཨ་ནི། ང་ད་ཉི་མ་རྟག་པར་གཟུགས་པོ་བཀྲུས་ཡ། རྣམ་པ་ཚོ་ཡང་མཚམས་མཚམས་བཀྲུ་གི་ཡོད་ན། ཨ་ནི་གང་ཡོད་མ་རེད་ཡ། རྟག་པར་བཀྲུ་གི་མེད་ན། ཨ་ནི་ཉི་མ་ལ་སི་པན་ཇི་ཡིན་གཅིག་མིན་གཅིག་བྱེད་ཡི་ལ་ཡ། ད་ཡིན་ན་ཁོ་ཚོ་ཆུང་ཆུང་ཡིན་དུས་ཡ་ཁོ་ཚོ་ལ་ཁ་ལ་འོ་མ་སྐྱུག་ཨེ་འདྲ་བྱེད་ད། འདི་མིན་ད་འོ་མ་དྲི་མ་དཔེ་ངར་མ་ཡོད་རེད་ཡ། ཉིན་བྱེད་འདི་ཁོ་ཚོ་ཉི་མ་ཉིན་གང་འདི་དེ་འོ་ར། གཟུགས་པོ། དབྱར་ཁ་ལ་ད་དེ་རྐྱང་ཉི་མ་རྟག་པར་གཟུགས་པོ་བཀྲུ་དགོས་རེད་ཡ། ད་དགུན་ཁ་ལ་ད་ཉི་མ་གཉིས་གསུམ་ནང་བཀྲུས་ནས་འགྲོ་དགོས་རེད། དབྱར་ཁ་ལ་ཉི་མ་རྟག་པར་བཀྲུ་ཡ་རེད། འོ་དེ་གི། ཨ་ནི། ཨ་ནི། གཟུགས་པོ་བཀྲུས་ཟེར་ར། གནམ་གྲང་མོ་ལ་གཟུགས་པོ་བཀྲུས་ན་ག་ཡོད་མ་རེད་ད། དོག་ལོ་མཐུག་པོ་ཡིན་གཅིག་མིན་གཅིག་ཡོད་རེད་ད། བཀྲུས་ས་ཡ་བྱས་ནས་ཡ། ཁོང་ཚོ་ཁ་ཁུ་ཤི་མ་རེད་ཡ། དོག་ལོ་མཐུག་པོ་ཡོད་ཨ་ནི་བ་ཁོང་ཚོ་ཁྲོ་ཚོ་པས་དེ། གཟུགས་པོ་བཀྲུས་ས་ཡ་བྱས་ནས་མི་འདོད། འོ་མ་དེ། སྤྲད་ར། ཁོང་ཚོ་ཡིན་བྱས། ཅི་སང་འདི་རེད། ཉ་མ་ཉ་ཉ་འདི་སོ་མ་མ་འདི་བ་བ། དེ། ཨ་མ་ཉ་འདི་ལ། ཨོ་ཙི་ཨོ་ཙི་ཨོ་ཙི། ཉ་འདི་ཤོ་ད་མ་གང་ཤོ་སོ་ངའི་བུ་མོ་ཆུང་མ་དེ། གཟུགས་པོ་བཀྲུས་ཟེར། ཨ་ནི་ཡང་མེད་ནི་ཡང་ད་ང་འདི་ལངས་སོང་ཟེར་ཡ། མི་མང་ཆེ་ད་ཧ་གོ་ཡོད་ཀྱི་འདུག་ར། ཡིན་ན་ཡང་ང་རང་ཏག་ཏག་པ་ཡིན་ཏེ་འདི་ལངས་སོང་ཟེར་ཁ་སང་སྐད་ཆ་ཆུང་སོང་། ད་ང་རང་གི་ཉམས་མྱོང་འདི་ག་ཡིན་ན་སྤུ་གུ་མི་འདི་ཚེ་ན་ཉིན་མི་འདུག་ཨ་ནི་ག་རེ་ག་ཅི། ལྟོ་སྐྱག་རེད་ད། ལྟོ་སྐྱག་འདྲ་མི་འདྲ་བྱེད་དང་ཚོ་མི་རྒན་པ་ཡིན་ལབ་ཡིན། ད་འདི་ནོ་ལེཇ་ང་རང་ཡིན་མ་ལབ་ན་བསམ་སེ་ཡ། ཕ་མ་ཁ་ཤས་ད་ག་རང་ཧ་མ་གོ་ཡོད་དུ་ཚོ་ཡང་ཧ་གོ་ར་ཡ། ཧ་ལ་སྤུ་གུ་སྐྱེས་ས་ནིའུ་མོམ་དུ་ཚོ་ཧ་གོ་ར། འོ་དེ་ཚེ་ན་སྤུ་གུ་མ་ཉར་ཡ་ཞེ་ན། འདི་ཆེ་བ་ཐ་ལིང་ནང་ལ་མི་འདས། ཨ་ཊ་དཀར་པོ་ཡིན་ནའི་རེད། རྩམ་པ་ཡིན་ནའི་རེད། འོ་དེ་ཐ་ལིང་ནང་ལ་འོ་དེ་བཞག་ཐ་ལིང་ནག་པོ་ཨེ་འདི་ཡ། ཌརཀ་ཀ་ལར་ཨེ་འདི་ནང་ལ་དཀར་པོ་ནང་བཞག་ན་ཁོ་དཀར་པོ་ར་མཐོང་མ་ར། ཌརཀ་ཀ་ལར་ནང་ལ་འོ་དེ་དཀར་པོ་དེ་ཨ་ཊ་དང་རྩམ་པ་ག་རེ་ནས་འོ་དེ་བཞག་ཨ་ཊ་ནག་པོ་བཞག་ཡ་མ་ད། ཨ་ཊ་དཀར་པོ་དེ་མིན་ན་རྩམ་པ་ག་རེ་ནས་འོ་དེ་བཞག་ཨ་ནི་སྤུ་གུ་འོ་ཅིག་རྐང་པ་པར་ཆས་ཡ། རྐང་པ་གཉིས་ཀ་པར་ཆས་ཨེ་འདི་ལྷག་ག་བཞག་རྐང་པ་པར་ཆས་ནས་ཨ་ནི་སྒོ་འགྲམ་ལ་བཞག་ཨ་སྤུ་གུ་བཞག་ད་ར་ཨ་ནི་སྤུ་གུ་དཔེ་ཡག་པོ་ཉལ་འདུག་ཁ་ཅིག་ན་ན་ཡ། སྤུ་གུ་ཆུང་ཆུང་ལ་མི་འདས་ཐེབས་རང་གི་སྣོད་ཀྱི་ཨ་ནི་ཁ་ལ་ཁོང་ཚོ་ལ་འཇོག་གནང་ཞེ་ན་ངོ་ཞེ་མཚན་ན་ཉག་ཆུ་གོ་མ་ལས་ད་ཀྱ་ཀྱ་བྱེད་མི་འདས། འོ་འདི་ཡིན་དུས་ཁོང་ཚོ་ལ་ཉག་མ་ཞོག་ཁོང་ཚོ་ལ་ད་ཁ་ལ་མགོ་གཡོག་བསྡད་བསྡད་ཞེ་ཨ་ནི་མཚན་མཚན་ཁ་སྤུ་གུ་མ་ཉལ་བྱེད་ད། འོ་འདི་ཨ་ནི་མི་འདས་འདི་བྱས་ར་ཁ་ས་འོ་འདི་གལ་སྲིད་འདི་རྐང་པ་ཡང་སྒོ་འགྲམ་ལ་འདི་བཞག་པ་རེད་ཞེ་ན་རྐང་པ་པ་ཞིག་ཨ་ནི་ཐེབས་རང་མི་འདས་འདི་ལ་ཡ། སྣང་བ་ཡང་འདི་ལ་འཐོམ་འདི་ལ་ས་ཨ་ནི་སྤུ་གུ་ལ་ཟུར་ལ་བཞག་ཞེ་ཨ་ནི་སྤུ་གུ་ཁོ་རང་འཇམ་ལྷོད་ཤིག་གི་ཉལ་འདི་ད་འོ་འདི་ཅིག་བྱས། གཉིས་པ་དེ་ལ་ཨ་ནི་སྤུ་གུ་ཉལ་ས་ཡོད་ར། ཉལ་ས་གི་ཉལ་ཁྲི་གི་བར་ལ་མི་གྲི་ཡ་གྲི་གྲི་བཞག་དེ་མིན་ན་ཨ་ནི་གྲི་བྱས་ཨ་ནི་ཟབ་ཏུ་ཡ་ཟབ་ཏུ་ཟབ་ཏུ་བཞག་ཨ་ནི་ཡང་ང་ཚོ་ཡིན་ན་ཡ་ད་མཚན་མཚན་ཁ་སྤུ་གུ་མ་ཉལ་ངུ་ཡིན་ན་བྱེད་ད། འོ་དེ་དུས་གྲི་དང་ཚེ་ཏོག་དེ་ཡིན་གཅིག་མིན་གཅིག་བཞག་པ་ལྷག་ས། གལ་སྲིད་གྲི་དང་ཚེ་ཏོག་དེ་མ་བཞག་ན་མཚན་ལ་ཨ་ནི་སྤུ་གུ་ལ་གནོད་པ་དང་ག་རེ་ཡིན་ན་མི་དགའ་དང་ད་ཐེབས་རང་དང་དེ་ཚོ་གནོད་མང་པོ་སྐྱེལ། སྤུ་གུ་ཆུང་ཆུང་ཡིན་དུས་ཁོང་ཚོ་དཔེ་སེན་སི་ཊིབ་དང་ཁོང་ཚོ་ལ་གནོད་པ་དང་བར་ཆད་དང་མི་དགའ་དང་ཨ་ནི་དོན་ཚང་མ་ལམ་སང་བཟོ་གི་དང་འོ་དེ་མ་བཟོ་ཡ་ཆེད་དུ་ན་ཛར། ད་རྒྱ་གར་ཡིན་ན་མི་དགའ་ལབ་ན་བོད་པ་དང་མི་དགའ་ལབ་ར། རྒྱ་གར་དང་ན་ཛར་ལབ་ར། ན་ཛར་དེ་མ་ཁྱེར་ཡ་ཆེད་དུ་ཁོང་ཚོ་ལ་ཨ་ནི་ང་ཚོ་བར་ལ་གྲི་བཞག་ཨ་ནི་ཟབ་ཏུ་དང་དེ་ཚོ་བཞག་གོ་ར་ཡ། འོ་དེ་བྱས། གསུམ་ཆ་ས། ཨ་ནི་བཞི་པ་དེ་ལ་མཚན་ལ་མི་འདི་ཉལ་དུས་ཙམ་པ་སྣ་ཁུང་གང་དང་དེ་ལ་བྱས། ཨ་ནི་རྐང་པ་མཐིལ་ཡ་མཐིལ། དེ་གཉིས་ཀ་ལ་དཀར་ཆལ་བྱུགས། ཨ་ནི་པོ་ཊོ་འདི་བྱས་ཞིམ་པ། དཀར་ཆལ་བྱུགས་ན་ཁོང་ཚོ་ཨེ་ནས་ནས་བྱས་སིབ་འགྲོ་དང་ཨེ་ནས་ནས་བྱས་སིབ་འགྲོ་དང་། མ་བརྩེ་བའི་ཆེད་དུ་པོ་ཊོ་དཀར་ཆལ་བྱུགས་ཚར་ཡི་བྱས་ནས་ཡིན་གཅིག་མིན་གཅིག་པོ་ཊོ་བྱུག་དགོས་རེད་ཡ། དཀར་ཆལ་ག་དུས་ན་མཛུབ་གུ་འདི་ཡི་བྱུག་འདི་ཡ་འདི། རིང་གན་མཛུབ་གུ་ཡ། འོ་འདི་ལ། འོ་འདི་ནས་ཨ་ནི་འདི་བྱུག་ཡ། པོ་ཊོ་བྱུག་འོ་འདི་བཞག་ད་ར་ཨ་ནི་གནོད་པ་དང་མི་ཁ་ག་རེ་ན་འདི་ལ་བཙུགས་འགྲོ་ལེ་ད། འདི་བྱིངས་མ་རེད་ལ། ཨོ་ཁེ། ད་དེ་ང་རང་གི་ཉམས་མྱོང་ཡིན་ཡ། མཚན་ལ་སྤུ་གུ་མ་ཉལ་བ་རེད་ཞེས་ཨེ་འགྲོ་ཞེ་ན་ང་ད་སྙིང་རྗེ་མོ་མི་འདུག་ཟླ་བ་གཉིས་བར་དུ་དཔེ་དཀའ་ལས་ཅི་ས་སྤྱི་བཏང་གི་སྤུ་གུ་སྐྱེས་ཚར་ཡི་བྱས་ནི་མི་འདུག་ཉིན་མཚན་ལ་ཕྲུ་གུ་རེད་ཡ། ཁོང་ཚོ་ཉིན་གུང་ཡིན་མཚན་ནག་ཡིན་ཧ་གོ་མ་རེད་ཡ། འོ་དེ་ཉི་མ་ཉིན་གང་རྩེད་མོ་རྩེ་ཨེ་འདྲ་བཞིན་དེ། ཉི་མ་ཉིན་གང་ཉལ། མཚན་ལ་ཡར་ལངས་སྐད་རྒྱག་ངུ་རྩེད་མོ་རྩེ་ཨེ་འདྲ་བཞིན་དེ་ད། འོ་དེ་ང་མོ་ཡང་ཨེ་འགྲོ་ཞེས་རེད་ད། ཟླ་བ་གཉིས་གང་ཚ་མོ་ཨེ་འགྲོ་ཆགས་ས་ཡོད་དཀའ་ལས་བྲེལ་མཚན་མཚན་ཨ་ལངས། ཉི་མ་ཉིན་གང་ཉལ་དེ་ད། ཉི་མ་ཡང་སོ་སོ་ཉལ་ན་བི་མ་འགྲིག་ནང་མི་དང་ཨེ་འདྲ་ཡོད་དུས་ཁོང་ཚོས་ནས་ཡང་སྐད་བཤད་ཊའིམ་སི་པེན་བྱེད་ཤོག་ད་ཡ། ཉལ་དེ་ར་ང་ཚོ་མི་རྒན་པ་ཡིན་ན་ཉི་མ་ཉི་མ་ཁོ་ལ་གཉིད་ཡོད་ཁུག་མི་འདུག་སྤྱི་བཏང་གི་ཨ་ད་དུས་མ་ར། འོ་དེ་གི་མི་ལ་ཨེ་འགྲོ་ཞེས་ཡིད་ནང་ཡོད་འགྲོ་ཟེར་ཡ། ད་དེང་སང་ཟླ་བ་གསུམ་པ་ཁ་གཏད་ས་ཡིན་ད་ཟླ་བ་བཞི་པ་ཁ་གཏད་འགྲོ་བ་རེད། དཔེ་ཡག་པོ་ཉལ་དུས་ཡ། འོ་དེ་གི་ཨ་ནི་གཅིག་མི་འདས་འདིར་ད་ལོ། མཚན་ས་མ་རུབ་སྔོན་ལ་མི་འདས་སྤུ་གུ་དུག་ལོག་དེ་ཚོ་ཕྱི་ལོགས་ལ་བཞག་རྒྱུ་ཡོད་མ་རེད་ལབ་གོ་ཡ། མི་རྒན་པ་ཡིན། ད་དོན་ཚང་མ་རྩིས་སྐོར་བཏང་ང་རང་གི་ཨེ་འདི་འདྲ་བོ་འདུག་ཕི་གི་དུ་ཡ། མཚན་ལ་སྤུ་གུ་དུག་ལོག་ཕྱི་ལོགས་ད་མང་ཚོ་རྐང་བཙུགས་འདི་བཞག་མ་དུག་ལོག་དེ་ཚོ་བཀྲུས་ཨེ་འདི་སྐམ་ཕྱི་ལོགས་བཞག་དུས་ང་ཚོ་ནང་ལས་ཀ་ཤོག་ཕྱི་ལོགས་འདི་དྲན་པ་བརྗེད་འགྲོ་ད། ཕྱི་ལོགས་ལྷག་དུས་སྤུ་གུ་འདི་དགོང་དག་འདི་ལ་རྙོག་དྲ་མང་པོ་བཤད་འགྲོ་ཞེས་ཡ། མ་ཉལ་རྙོག་དྲ་བཤད་ཨེ་འདི་བཞིན་བསྡད་ཤག་འོ་འདི་འགྲོ་ཞིག་འདུག་ཡ། འོ་འདི་འགྲོ་ཞིག་འདུག་ང་རང་བི་ཡ་ཨེག་སི་པེ་རི་མེན་ཊི་བྱེད་པ་དེ་ག་ལ་འདྲ་བོ་འགྲོ་ཞིག་འདུག་དེ་མ་ཞིག་ང་ཨེ་འདི་ལྷག་ས་ཡ། ལྷག་དུས་ཨ་ནི་མོ་ཚེ་ཨ་ནི་བྱས་ན་ཁ་ཅིག་ན་བསམ་ཞོགས་ཀས་དེ་འདི་བྱས་སོང་དུག་ལོག་ཕྱི་ལོགས་སྐམ་ཤག་ཞུ་ཡ། ནམ་རྒྱུན་ནས་ཉིན་ཤས་ངའི་གྲོང་པ་ཨ་ཅག་དང་རྨོ་མོ་ཚོ་སུ་མཐོང་ན་མི་འདི་ལམ་སང་ནས་བརྩོན་འགྲུས་བུ་མོ་དུག་ལོག་ཕྱི་ལོགས་ལྷག་འདུག་ད་ཡ་དུས་མ་གཏོགས་ལས་ཉིན་ཤས་ཨ་ང་ལམ་སང་འདི་ཞིག་ཡ། འོ་དེ་སྤུ་གུ་དུག་ལོག་ཕྱི་ལོགས་བཞག་ཡ་མི་འདུག་བཞི་བཞི་ཆ་ས། ལྔ་པ་དེ་ལ་ག་ལབ་ན་ན་སྤུ་གུ་གི་དུག་ལོག་དང་ཨ་ནི་ཁོང་ཚོ་གི་ཅ་ལག་དང་ཉལ་ཆས་དང་སྤུ་གུ་གང་ལ་གོ་མེ་དང་དུག་ལོག་ཡིན་ཏེ་ང་ཚོས་ད་ཡིན་ནི་ཐོག་པ་ཨེ་འདི་མ་དེ་འདི་དང་ཉལ་ཆས་དང་ཨེ་འདི་ནེམ་ཞོག་དང་པུས་མོ་བ། འོ་འདི་ཕི་མི་ནེམ་མེ་མི་འདུག་ལབ་ར། འདི་ནེམ་མ་རེད་ཞེ་ན་སྤུ་གུ་སྣ་ཁུག་འགག་འགྲོ་སྣ་ཁུག་འགག་འགྲོ་ཡ། འོ་དེ་ཡིན་ཏེ་ཁོང་ཚོ་དཔེ་གཙང་མ་ཤོག་དུག་ལོག་ཡིན་ན་ཁ་གཙང་ལོགས་ཀ་བཀྲུས། དུག་ལོག་དང་བཀྲུས་ཚར་བ་དང་ཁ་ལག་བྱུག་རྒྱག་ཚང་མ་བྱས་ཚར་ལམ་སང་མི་འདུག་ཨེ་འདྲ་བ་གཡུག་མ་བཞག་ཞེས་གོ་ག་ས་མ་གཡུག་བ་ཞེས་ཁོ་རང་ཚོ་ག་ཞིག་ལོན་ཌྲི་བེག་འགྲོ་ཞིག་ཡོད། འོ་དེ་ནང་ལོགས་ང་འགྲོ་ཞེས་ནང་ལ་མོ་རང་ང་ཞིག་ལོན་ཌྲི་བེག་ངའི་ལོགས་ཀ་ནང་བླུགས་ཤེས་ཡ། མོ་དང་ཀུ་སང་མཉམ་དུ་བླུགས་ཤེས་ཡ། འོ་དེ་བྱས་ང་བྱས་ས་ཨ་ནི་དྲུག་པ་དེ་ལ་ག་ལ་ཡིན་ལབ་ན་ཡ། སྤུ་གུ་དུག་ལོག་ལ་མི་འདུག་ག་དུས་ཡིན་ན་གཡོ་དུས་ཙམ་པ་ཏག་ཏག་ཡིན་གཅིག་མིན་གཅིག་བཏང་ཨ་ལས་ཁ་ཅིག་ལས་ན་ང་ཚོས་ད་ཕྱི་ལོགས་སྐམ་གོ་ར་ཕྱི་ལོགས་ནས་ཡར་ཁྱི་ལས་སྟབས་བདེ་རྒྱག་འདི་བྱས་ཟིན་པ་སྟབས་བདེ་ཕྱི་ལོགས་ནས་བསྡུ་དུས་ཙམ་པ་ཡི་སྟབས་བདེ་བཏང་གཡོ་དུས་ཙམ་པ་ལས་སྟབས་བདེ་བཏང་ཁ་ཅིག་ལས་འདི་ན་ད་ང་ཚོ་ནང་ལ་མཐོང་གོ་མ་རེད་ཡིན་ནས་ཐད་ ཐལ་ན་དང་འབུ་ཆུང་ཆུང་ཡིན་ད་འོ་དེ་འདྲས་གལ་སྲིད་ཁོང་ཚོའི་དུག་ལོག་ལ་ཁྱེར་བར་བྱ། ཉིན་ཆེ་ཁ་གྲག་ཞིག་མ་ལ་ག་ཚོད་དཀའ་ལས་ཡོད་ག་ཚོད་འཚབ་ཤ་གི་ར་སོ་རོ་རྒྱག་པ་ཞིག་ན་འདི་ཞིག་འདི་དང་མཉམ་དུ་ང་ཚོ་ད་ང་ཚོ་བུ་མོ་ར་བུ་མོ་ཡིན་དུས་ནང་ལ་སྐྲ་དང་ཡིན་ན་རྐང་གཅིག་གཉིས་ད་བལ་ཡིན་ར་ཡ། འདི་སྐྲ་དེ་ཁོང་ཚོའི་དུག་ལོག་ནང་མཉམ་དུ་འདྲེས་ཡོད་ན་ཁོང་ཚོ་ཁ་ནས་ཡ་མཆིལ་མ་མང་པོ་གཏོང་གི་རེད་ཡ། མཆིལ་མ་སྤུ་མཆིལ་མ་མང་པོ་གཏོང་གི་ད། འོ་དེ་ག་ལ་ན་སྤུ་གུ་དུག་ལོག་ནང་ལྟ་ད་ར། སྐྲ་ཡིན་དེ་ཡོད་དེ་མིན་ན་ཁོང་ཚོ་གཟུགས་པོ་ཡ་དེ་དབུ་ཅེ་མ་ཟ་ག་རྒྱ་ཡིན་དེ་བྱེད་འོ། དེ་མིན་ན་སྤུ་གུ་དུག་ལོག་སྐྲ་ཡོད་རེད་རྩ་ཡོད་རེད་དེ་མིན་ན་འབུ་རོ་ཡིན་དེ་ཡོད་གི་རེད་ཡིན་དེ་ཡོད་ན་ཁོང་ཚོ་ཁ་ནས་མཆིལ་མ་མང་པོ་གཏོང་གི་རེད་ཡ། འདི་ཆ་འདི་མེད་ན་ཨ་ནི་གལ་སྲིད་འདི་ཚང་མ་མེད་ན་གཟུགས་པོ་ཟ་ག་མང་པོ་རྒྱག་ཁོང་ཚོ་གཟུགས་པོ་ཡ་ཟ་ག་རྒྱག་གོ་རེད་ཡ། འོ་འདི་དེ་ན་ཡ་ར། དྲུག་ཆ་ཟ། ཨ་ནི་གཞན་པ་ད་དམིགས་བསལ་གསང་བ་ཡིན་ན་ག་ལ་བ་ད། ཨ་ནི་འོ་སྤུ་གུ་བ་ཅིག་ཚོང་མ་ཞིག་ད། དེ་ལ་མིན་ན་ང་ཚོ་ལག་པ་ཡ་ནི་མ་ནས་མ་མིན་ན་དེ་ལ་མིན་ཏེ། སྣུམ་ཡ་ཅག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 ་བྱུས། འདི་དྲོ་བོ་བཞག་ཡ། དྲོ་བོ་བཞག་ན་སྤུ་གུ་མིན་ཏེ། ཨིག་རྒྱལ་དང་ཆམ་པ་རྒྱལ་དང་དེ་ཚོ་འདྲ་ཡིན་མ་རེད་ལས། འདི་དྲོ་བོ་བཞག་སྣུམ་ཅག་ཅག་ཅག་བྱུས། གཟུགས་པོ་བཀྲུས་ཚར་རྗེས་མགོ་དེ་ཚང་མ་སྣུམ་བྱུས་ར་ཉལ་ས་དེ་བྱུས་ནས་མགོ་ཚང་མ་སྣུམ་བྱུས་འདི་རྗེས་སྣུམ་ཅག་ཅག་ཅག་བྱུས་ཞྭ་མོ་གཡོན་བཞག་བཞག་ཡ། ཁོང་གི་དྲོ་བོ་བྱུང་ཡ། ག་དུས་ནས་མི་འདུག་སོ་སོ་གཟུགས་པོ་བཀྲུས་ཚར་ཡ་ར། གཟུགས་པོ་བཀྲུས་ཚར་སྤུ་ཚུར་ལེན་ས་སྤུ་ངུ་ལ་ལམ་སང་འོ་མ་མ་སྤྲད་ཡ་ལ་ཡ་ར། གཟུགས་པོ་བཀྲུས་ཚར་རྗེས་ལམ་སང་ཡིན་གཅིག་མིན་གཅིག་ཇ་ཀབ་གང་ཡིན་ན་རེད། ཆུ་ཁོལ་མ་ཀབ་གང་ཡིན་ན་ག་རེ་ཡིན་ན་ཚ་བོ་ཚ་བོ་ཅིག་ཡིན་གཅིག་མིན་གཅིག་བཏུང་། ཨ་ནི་འདི་རྗེས་ནི་སྤུ་གུ་ལ་འོ་མ་སྤྲད། གལ་སྲིད་ཡང་སོའི་གཟུགས་པོ་བཀྲུས་ཚར་རྗེས་ནི་མིན་ན་ཌའི་རེག་ཁོ་ར་སྤུ་གུ་ལ་འོ་མ་སྤྲད་ར། ང་ཚོ་གཟུགས་པོ་གྲང་མོ་ར་གྲང་མོ་ཡིན་དུས་འོ་མ་དེ་མར་གྲང་མོ་རྩ་ནས་མར་ད་ཁོང་ཚོ་ཁ་ནང་འགྲོ་དུས་ཁོང་ཚོ་ལ་གྲང་མོ་དེ་ཁོང་ཚོ་ཆམ་པ་རྒྱག་ཡ་ཉེན་ཁ་ཡོད་ཡ། འོ་དེ་ཡིན་གཅིག་མིན་གཅིག་སོ་སོ་ཚ་བོ་ཚ་བོ་ཞིག་བཏུང་ཨ་ནི་ཕར་སྤྲད་ཡ་ན་ཡ་ར། ཨོ་ཁེ། ཨ་ནི་འདི་ཡིན་དུས་ད་གཞན་པ་ཁ་ལོ། མང་ཆེ་གཞན་པ་ད་ཚང་མ་ཧ་གོ་ཡོད་ཀྱི་ར། ཨ་ནི་གལ་སྲིད་སྤུ་གུ་ཆུང་ཆུང་ཡིན་དུས་མིན་ཏེ་ད་ང་རང་ཧ་གོ་ཡོད་དོ། ངས་ཚང་མ་མར་འགྲེལ་བཤད་རྒྱག་ཡོད་དོ་ལ། རྣམ་པ་ཚོ་ཡང་ཧ་གོ་ངེས་དོ་ཚོ་ད་ཨིག་ནོར་བྱེད་འགྲོ་བ་ལ། ཧ་མ་གོ་ངེས་ཏང་ད་སྤུ་གུ་ཨ་མ་གསར་པ་ཆགས་ངེས་ཡིན་དེ་ཡོད་ར། ནིའུ་མོམ་ཆགས་ངེས་ཡིན་ཁོང་ཚོ་ལ་ནོ་ལེཇ་འགྲོ་བ་རང་རང་བསམ། ང་རང་སྔོན་མ་སྐུ་སང་སྐྱེ་དུས་སུ་མ་ད་ང་དེ་གམ་ནོ་ལེཇ་མེད། ཁ་ཅིག་ན་ང་རང་འོ་དེ་དུས་ལོ་ཆུང་ཆུང་བྱས། ཨ་ནི་འདི་ག་ལ་ཨ་མ་ཡོད་དུས་ཨ་མ་གིས་ཧེན་ཌལ་བྱེད་དགོས་ར་ཚང་མ། ང་ནང་ལས་ཀ་འགྲོ་དང་ཨེ་འགྲོ་འདི་ཕྱི་ལོགས་སྡེ་བ་འགྲོ་ཡིན། སྐུ་སང་ཚང་མ་ཨ་མ་ཡི་ལྟ་ཡོད་རེད་ཡ། འོ་དེ་ང་དེ་གམ་ཧ་གོ་མེད་ཡ། ད་ད་ལྟ་མོ་ཡིན་དུས་ཨ་མ་ད་ལྟ་དེ་བདེ་བོ་མེད་རེད། ང་རང་གིས་ཧེན་ཌལ་བྱེད་དགོས་ར། འོ་དེ་ད་མི་རིམ་སློབ་སྦྱོང་ག་ཚོད་རང་ནས་དེ་གམ་གྱི་ཡག་མཐོང་གི་འདུག་ཡ། སོ་སོ་སྤུ་གུ་ག་ལ་ཧ་གོ་ད་ཡ། འོ་དེ་ཡིན་དེ་ད་ང་ཡ་ད་དེ་ཚང་མ་བརྙན་ཐུང་བཟོས་ཨ་མཇུག་མ་ཡ། ནིའུ་མོམ་ཨ་མ་གསར་པ་ཡིན་དེ་ཡིན་ན། ཁོང་ཚོ་ལ་ཅིག་ཕན་ཐོགས་ན་བསམ་ནས་ང་ཡིན་འགྲེལ་བཤད་རྒྱག་ཡ། ང་རང་མཁས་པ་ཐོག་ནས་མར་ད་ལོ་རྣམ་པ་ཚོ་ཡང་ཨེ་བསམ་བློ་ཁྱོན་ནས་མ་བཏང་གོང་ནང་ལ་བཤད་ཡ། འདི་དང་ཡང་ཨ་ནི་ཡང་སྤུ་གུ་ཆུང་ཆུང་ག་དེ་ཡང་ད་ཕལ་ཆེར་ཧབ་ཏ་གཅིག་གཉིས་བར་དུ་འདི་གཡས་གཡོན་ན་སེའུ་དང་མོ་ལ་གོས་ལོག་སེའུ་དང་གཡས་གཡོན་སེའུ་དང་སོ་སོ་ཡིན་ན་གོས་ལོག་སེའུ་ཡིན་ན་ཁྱོན་ནས་མ་གྱོན་རོགས་གནང་ལ། དེ་ཡིན་འདི་ག་ལ་འོང་ལ་ཟེར། ང་ཡང་ཁ་ཚ་རང་ཧ་འོང་ཟེར། དེ་ཡིན་འདི་འདི་ལ་འོང་ལ་ཟེར། མཁྲིས་པ་ཡ་མཁྲིས་པ་ཁྱི་ལ་འོང་ལ་ཟེར་ཡ། འོ་དེ་གི་ང་ལ་ད་ལ་དྭགས་ཆོས་ཆོས་ཞིག་རེད། ཁ་ད་སྨན་ཁང་ལ་ཐུག་ས་མོ་མཁྲིས་པ་ན་ཡིན་ན་ཕྱི་ས་སྐྱེ་ས་ས་སྨན་ཁང་ལ་ཉག་ཡིན་པ། གློག་ན་འཛུལ་ཡོད་ནི་ཕྱིར་འོ་དེ་དུ་ཉན། མོ་ཁ་སི་ཊར་ཊིང་ལ་མི་འདུག་བྱས་ནི་ཁ་མཁྲིས་པ་ལས་བཞག་ནས་མ་ང་ཡན་ད་ཝེག་སི་ནེ་ཤན་བྱེད་ཡ་འགྲོ་ཡིན་པ་ཡ། ཅེག་བྱས་ཙང་ལྟ་ཁོ་མོ་མཁྲིས་པ་འདུག་ལ་ཟེར་ཡ། མཁྲིས་པ་ག་འདི་ལས་ཡིན་ན་བསམ་ཧང་སང་བྱས་ནས་ནི་ལས་སུ་ཆུ་ཆོད་བཅོས་དེ་ལ་ཟ་ཡ། ནང་ལ་ག་དུས་ན་ཅ་ལག་སེའུ་དང་གཡས་གཡོན་སེའུ་ཅ་དར་དང་གོས་ལོག་ག་རེ་ནི་སེའུ་ཁྱོན་ནས་སྤུ་གུ་འགྲམ་བཞག་ཡ་ཡོད་མ་ལ་ཟེར་ཡ། སེའུ་མཐོང་ཡ་ཁོ་རང་ཡོད་མ་ལ་ཟེར། སེའུ་མཐོང་ན་སེའུ་དེ་མཁྲིས་པ་ཁྱེར་ལ་འོང་ལ་ཟེར་ཡ། ཨ་ཡ་འདྲ་བོ་ལ་ཤོང་ཟེར། འོ་དེ་ང་ཟླ་བ་གཅིག་གང་ཚ་ཡ་སེའུ་ཁྱོན་ནས་བཞག་མེད་ཡ། འདི་ཡ་མོ་ད་སྙིང་རྗེ་མཁྲིས་པ་ན་ཡོད་ཟེར་མ་ཁ་ལ། གློག་ན་ད་ཉི་མ་གཉིས་གསུམ་དེ་རེད་ཡ། ཉི་མ་གཉིས་གསུམ་པ་དེ་ང་ཚོ་འདྲི་ཤག་ཤི་ལེ་རེད་ཡ། ཉི་མ་གཉིས་རེད་དེ་རེད་ད་གམ་ལེ་ཁྲིམས་དེ། ཨ་ནི་ནང་ནས་ནི་ཡ་འདི་བྱས་ས་མཁྲིས་པ་100%ནས་མིན་ན་70%ད་ཀ་བར་ཆ་ཡིན་ས་30%ལྷག་བཞག་ལ་ད་དེ་ནང་ལ་ཞོགས་ཀའི་ཉི་མ་ཤར་དུས་ཟིན་པ་དང་དགོང་དག་ཉི་མ་ཤར་འོ་དེ་ཡིན་གཅིག་མིན་གཅིག་མོ་ལ་སན་བར་བྱེད་ཡ་ལ་དོགས་པ་ཚང་མ་པི་ནི་ཡ། འོ་ནི་ང་ནང་ལས་ད་གོ་ཡ་མོ་ཕྱི་ཟླ་དྲུག་པ་ན་སྐྱེས་ར། དྲུག་པ། དྲུག་པ་བདུན་པ་ཟེར་ང་ཚོ་ཆར་དུས་འགོ་བཙུགས་ཡ་ཡ། ཆར་པ་རྒྱག་གནམ་ཚང་མ་ཐིབ་ཨེ་འདི་བྱེད་དེ་ར། གོ་ཨ་ཡོད། ཉི་མ་བཀྲ་ཡ་ད་ཡོང་གོ་ར་ཡོད་མ་རེད། ཡིན་ནས་གོས་ལོག་སེའུ་ད་འདི་བཅད་འདི་བྱེད་མི་ཨ། མོ་ཡིན་འདི་བྱེད་མི་མཁྲིས་པ་དཔེ་ཡག་པོ་དྲག་ཞུ་ཡ། འོ་དེ་བྱེད་མི་སོ་སོ་ཡིན་ན་ཞག་རྩི་ཞེ་དྲག་མ་ཟ་ཡ། སྤུ་གུ་ལ་འདི་བྱེད་མ་རེད། སྤྱིར་བཏང་ཡོང་དུ་བོད་པ་ལ་བོད་པ་སྤུ་གུ་ལ་མཁྲིས་པ་ཡོད་པ་ག་ཞིག་ང་ཚོ་ཨ་མ་དང་ཞག་རྩི་དང་ཤ་ཡི་སུབ་དང་ཡིན་ནས་ཇ་བོད་ཇ་དང་མང་པོ་གཏོང་བ་ར་ཞག་རྩི་མཁྲིས་པ་ལ་ཡོད་པ་དེ་ཟེར་ཟེར་ཡ། ཡིན་ནས་མང་ཉུང་བྱེད་མ་ཤེས་ཨེ་འགྲོ་ཞིག་རེད་ལ་རེད་ར། ཨོ་ཁེ། ད་ད་རིང་ང་སྙིང་སྟོང་འདི་དམིགས་བསལ་གྱི་ནི་ག་མེད་ར། མོ་ཡི་གཟུགས་པོ་བཀྲུ་རྒྱུ་གཅིག་བྱས། ཨ་ནི་ད་ནིའུ་མོམ་དེ་ཚོ་ལ་ཨ་ནི་གཅིག་ནོ་ལེ་ཇི་གཅིག་རག་ན་བསམ་སོང་། འདི་བཞིན་ངས་མ་བརྙན་ཐུང་ཆུང་ཆུང་ཅིག་ནས་ར། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ན་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་ལབ་ཡ་ར། ང་བརྙན་ཐུང་ཡང་བསྐྱར་ཡང་བསྐྱར་བཟོས་ཐུབ་ཀྱི་མི་འདུག་ར། སྤུ་གུ་དང་མཉམ་དུ་སྤུ་གུ་གཉིས་ཡོད་ར། དེ་ཡང་དུ་བི་ཟི་བྱས་བརྙན་ཐུང་ལེན་དགོས་བསམ་གྱི་འདུག་ཡིན་ན་ཡང་ཚ་ཁ་ཚ་ཡི་གི་མ་དྲན་པ་བརྗེད་འགྲོ་གི་འདུག་ཡ། འོ་དེ་ག་རྣམ་པ་ཚོ་དགོངས་འགལ་མེད་ཡ་ཞུ་རོགས་གནང་ལབ། ངས་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཨ་ནི་འོ་འདི་ལ་ཡང་ད། ང་ཚོ་འདི་ཁ་སང་ལྡེ་ར་ལྡུན་ལ་ཕུར་པ་དབང་ཡ། ཕུར་པ་དབང་སྤྱི་ཟླ་9་པ་ཏ་རིག་15་ནས་རེད། ཏ་རིག་15་ལ་རེད་ལབ་བཤད་ར། ཏ་རིག་15་སྔོན་ལ་ཨ་ནི་གལ་སྲིད་ཚོང་ལ་འགྲོ་མཁན་ཡོད་ན་ཨ་ནི་ཕ་གི་ལ་ཕུར་པ་མཇལ་ཁ་ལེན་ནས་འགྲོ་དགོས་རེད་ཡ། ཨ་ནི་དཀྱིལ་འཁོར་རེད་ཡ། དཀྱིལ་འཁོར་མཇལ་ཁ་ལེན་ནས་འགྲོ་དགོས་རེད། རྣམ་པ་ཚོ་འོ་དེ་ལ་ཡིན་ར། ཨ་ནི་ད་ལྟ་གལ་སྲིད་སྡེ་པ་གཡས་གཡོན་སྡེ་པ་ཡིན་ན་ས་སྐྱ་དགོན་པ་རིན་པོ་ཆེ་མཇལ་ཁ་ལེན་ནས་འགྲོ་དགོས་རེད་ལབ། ཁོང་མཇལ་ཁ་གནང་གི་འདུག་ར། ཁ་སང་ང་ཚོ་ཕེབས་པ་དང་ལམ་སང་མཇལ་ཁ་ཞུ་ག་འགྲོ་ཡིན་པ། སྤྱིར་བཏང་གི་སྤུ་གུ་ནང་ལ་སྤུ་གུ་དང་རྒན་གོག་ཡོད་དུས་གང་མང་མང་མཇལ་ཁ་ཞུས་ན་ཡག་པོ་ཡིན། གནོད་པ་དང་ག་རེ་ན་ཁོང་དྲག་པོ་ཡིན་དུས་གནོད་པ་དང་ཨ་ནི་ག་རེ་ན་ཚང་མ་བསྡུས་རུང་བཀའ་བསྒོ་གནང་གི་འདུག་བཀའ་བསྒོ་དེ་དཔེ་ཡག་པོ་ཡོད་རེད་ཡ། འོ་དེ་ནང་ལ་རྒན་གོག་དང་སྤུ་གུ་ཡོད་ན་གང་མང་མང་ཅིག་མཇལ་ཁ་ཕེབས་རོགས་གནང་ལབ་ཞུ་ཡིན། ལགས་སོ། ཨ་ནི་བཱའི་བཱའི། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད།